ལགས་སོ། ཨ་ནི་གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ནས་ཞུ་ཡ་ཡིན། ད་དེ་རིང་གི་བརྙན་ཐུང་འདི་དང་པོ་ང་ཚོ་གི་བརྙན་ཐུང་འདི་བརྙན་ལ་བཟོ་རྒྱུ་འདི་ལ་ནི་ཤོ་སྤེན་པ་ཨ་ནི་དེ་མའི་སོར་ལ་མིག་གཤག་བཅོས་བྱེད་ག་འགྲོ་ཡ་རེད་ལབ་ནས་འདུག་བརྙན་ཐུང་ཞིག་བཟོས་ཡོད་རེད་བ། ཨ་ནི་མིག་གཤག་བཅོས་འདི་ཆ་ཚང་ཅིག་དཔེ་མི་སྲིད་ཡག་པོ་སག་སེས་དཔེ་མི་སྲིད་ཡག་པོ་ཆགས་སོང་རེད་བ། ད་དང་པོ་དེ་ལ་རོ་ང་ཅོ་སྤེན་པ་ལ་ང་རང་གི་འདི་ཁྱེར་རོ་ཇུས་གཉིས་དང་། ཅོ་སྤེན་པ་རང་ལ་རེད་ད་ལོ་གཉིས་ལོ། ཇུས་གཅིག་བྱས། ཇུས་གཅིག་བྱས། འདི་ཇུས་གཉིས་བྱས། ཨ་ནི་འདི་ཨོ་ཐུག་པ་ཅིག་ཁྱེར་ལོ། འདི་ཨོ་ཐུག་པ་ཅིག་ཁྱེར་ཁྱེད་རང་ལོ། འདི་ང་རང་རང་གི་ཁྱེད་རང་ཆེད་དུ་ལོ། འོ་ནི་ལོ། ཨ་ནི་ད་ག་ཚོད་མ་མའི་སོར་ལ་འགྲོ་བྱས། ཨ་ནི་མིག་གཤག་བཅོས་འདི་དཔེ་མི་སྲིད་ཡག་པོ་བྱུང་ཤག་རོ། ཨ་ནི་ད་ངེད་ཀྱི་བིལ་འདྲ་བོ་འགྲེལ་བཤད་རྒྱག་པ་འདྲ་ཡིན། ད་བིལ་ཆུང་ཆུང་འདི་ཚོ་འགྲེལ་བཤད་རྒྱག་པ་འདྲ་བྱས་ན་འདི་ཆ་ཤག་སྒོར་མོ་1000་བྱས། སྒོར་མོ་1000་ཅིག་འགྲོ་ཤག་རོ། 1000་ཅིག་བྱས། ཨ་ནི་སྒོར་མོ་500་ཅིག་འགྲོ་ཤག་ཨ་ནི་སྒོར་མོ་882་ཅིག་འགྲོ་ཤག་ཨ་ནི་སྒོར་མོ་350་ཅིག་འགྲོ་ཤག་ཨ་ནི་སྒོར་མོ་209་ཅིག་འགྲོ་ཤག་རོ། ཨ་ནི་900་ཅིག་འགྲོ་ཤག་རོ། སྒོར་མོ་900་ཅིག་འདུག་འགྲོ་ཤག་ཨ་ནི་འདི་ད་འདི་བིལ་འདི་ཆ་འདི་གོ་རེད། ད་ཡར་མར་མ་ག་ལ་ཅེག་ཨབ་བྱེད་དུས་ག་ནས་སྙིང་རྗེ། ད་ཡར་འགྲོ་མར་འགྲོ་ཕྱིན་ཡར་སི་ཀེ་ནིང་འདྲ་བོ་བྱས། ད་མིག་གཙང་མ་བཟོས་འདྲ་བོ་དང་འདི་ཚོ་རོ་བ་བའི། འདི་ཚོ་བྱས། འདི་ཚོ་ཆ་ཚང་ཅིག་འདི་བིལ་ཆུང་བ་འདི་ཆ་འདི་གི་འདུག་རོ། ད་བིལ་ཆེ་འདྲ་བོ་འདི་རྩིས་གཞི་འདྲ་བོ་བྱས་ན་དེ། ཆ་ཚང་ཞིག་དེ། ཤུ་གུ་ཆ་ཚང་ཞིག་འདི་བོ་འདུག་སྟེ། ད་རེ་རེ་བཞིན་འགྲེལ་བཤད་རྒྱག་མ་དགོས་བྱས་རོ། ཚང་མ་མཁྱེན་མཁྱེན་ཡོད་རོ། ཨ་ནི་གཤག་བཅོས་བྱས་ནས་སྟོང་ཕྲག་28་ལ་འདུག་གསུང་གི་འདུག་ཟེར་རོ། མ་ནས་ཨ་ནི་བའི་ཁོ་རང་གིས་འདུག་དེ་བཅག་རོགས་བྱེད་ད་ལ་ནི་ཨ་ནི་སྟོང་ཕྲག་27་རོ། སྟོང་ཕྲག་27་འགྲོ་ཤག་མིག་གཤག་བཅོས་བྱས་ཁོ་རང་ལ། སྟོང་ཕྲག་27་འདུག་འགྲོ་རེད་ཤག་ད་འདི་སྟོང་ཕྲག་27་ག་ལ་ད་ལྟ་འདི་ཨ་ནི་འདི་ཆང་ཆུང་བ་ད་ཁྲག་བརྟག་དཔྱད་བྱས་དོ། འདི་ད་མིག་ཆུ་བཏང་ཡ་ད་སི་ཀེ་ནིང་བྱས་དང་འདི་ཚོ་པུ་ར་བསྡོམས་བྱས་ཨ་ནི་འདི་ཆགས་བསྡད་འདུག་ད། ཊོ་ཊལ་འདི་ཆགས་བསྡད་འདུག་སྟོང་ཕྲག་30842་ཆགས་བསྡད་འདུག་ར། སྟོང་ཕྲག་30842་འདི་འདི་ནང་ལོགས་ཀྱི་བིལ་འདི་བྱས། འདིའི་ཆ་ལ་མིག་གཤག་བཅོས་བཏང་ཡ་གི་མེན་ཊོ་ཊལ་བིལ་འདི་འདི་ཆགས་བསྡད་ཀྱི་འདུག་འདི་ག་ལ་ག་རི་གི་གླ་ཅིག་སྒོར་མོ་2500་ཅིག་འདུག་འགྲོ་ཤག་ཨ་ནི་ཊོ་ཊལ་སྟོང་ཕྲག་33342་ཅིག་འདུག་འགྲོ་འདུག་སྟོང་ཕྲག་33342་ཅིག་འདུག་འགྲོ་བསྡད་ཀྱི་འདུག་ར། འདི་ག་ལ་ཁ་སང་ད་ད་ལྟ་ཉེ་ཆར་ཨ་ནི་བསྟན་འཛིན་དཔལ་ལྡན་གྱི་རི་ཀོན་ནས་ཡིན་པའི་སྟོང་ཕྲག་24་ཅིག་ཁོ་རང་ལ་མིག་གཤག་བཅོས་བྱེད་དུ་བསྐུར་རེད། ཨ་ནི་འདི་གཉིས་ལ་ཁ་སང་བརྙན་ཐུང་ནང་ལ་ངས་འདུག་བཟོས་བྱས། ཨ་ནི་ཁོ་རང་གཤག་བཅོས་བྱས་པ་འདྲ་བྱས་ན་ལྷག་མ་འགྲོ་སོང་ག་ཚོད་འགྲོ་བ་བྱས་ན་ཨ་ནི་ཁོ་རང་རང་གིས་འདུག་སྤྲད་ཀྱི་ཡིན་ལབ་འདུག་གསུངས་སོང་ར། ཨ་ནི་སྟོང་ཕྲག་33342་འདུག་འགྲོ་དུས་ག་འདི་གཉིས་ལ་སྟོང་ཕྲག་24་ཅིག་འདུག་སྐོར་དུས་ག་ནི་ད་ད་ལྟ་ང་ཚོ་འདུག་མའི་ནས་བྱེད་དེ་དུས་ག་ནི་ག་ཚོད་ཆགས་ཀྱི་འདུག་ལབ་ན། 9342་ཅིག་ད་ལྟ་ཨེགས་ཊྲ་འདུག་འགྲོ་བསྡད་ཤག་ཐེབས་པ་ར། ཁོ་རང་ལ་ནི་ཐེབས་པ་འདུག 9342་ཅིག་འདུག་འགྲོ་ཤག་ལབ་ནས་ཞུ་ཡ་ཡིན། བསྟན་འཛིན་དཔལ་ལྡན་རི་ཀོན་ནས་ཡིན་པ་འོ་དེ་ལ་ནི་ད་བིལ་ཆ་ཚང་ཅིག་ངེད་ཀྱི་འདུག་པུ་ར་ཀློག་ཚར་ཡིན་ར། ད་དམིགས་བསལ་གྱི་ཞེ་དྲག་ཞུ་མི་དགོས་ཤག་ར། ད་ཁོ་རང་འདྲ་བོ་ཡིན་ན་ད་དེ་མིག་གཤག་བཅོས་བྱས་བྱས་དཔེ་མི་སྲིད། མིག་དཔེ་མི་སྲིད་ཡག་པོ་མཐོང་གི་འདུག་ད་ད་ལྟ་དགོང་དག་ཉལ་དུས་ག་ནས་ཡང་འདི་བཀག་ཡ་ཡོད་ར། འོ་འདི་ཆ་ཚང་འདི་ན་ཡོད་ར། འོ་འདི། འོ་འདི་གང་འདི། ར་འདི་ག་རེ་ར། འོ་འདི། དགོང་དག་ཉལ་དུས་ག་ནས་ད་ལྟ་ཁོ་རང་ལ་ཉེ་ཆར་ད་ལྟ་མིག་ཤེལ་ཅིག་འདུག་འདི། རླུང་པོ་མ་ཕོག་པའི་ཆེད་དུ་ཆུ་མ་ཕོག་པའི་ཆེད་དུ་འདུག་སེ་མིག་ཤེལ་ཞིག་འདུག་སེ་བསྐྱོན་ཏེ། ད་ཁྱེད་ད་ལྟ་མིག་ག་འདྲས་འདུག་ཡག་པོ་ཆགས་ཏེ། ཐག་རིང་པོ་ག་ཅིག་རེད། ཐག་རིང་པོ་ག་ཅིག་རེད་དོ། ད་ལྟ་འདི་མེན་འདི་ད་ལྟ་མིག་ཤེལ་འདི་བཟོས་ཡོད་མ་རེད། ག་ཅིག་ལབ་ན་ཞག་མ་15་རྗེས་ལ་ཤོད་ལབ་སོང་ཨ། འོ་འདི། འོ་ད་ཁ་སང་གཤག་བཅོས་བཏང་དུས་ཡག་པོ་བྱུང་སོང་ཨ། ཁྱོད་དཔེ་ཡག་པོ་བྱུང་སོང་ཨ། དཔེ་ཡག་པོ་བྱུང་། ལ་ད། གྲ་སྒྲིག་བྱེད་དུས་ཙམ་པ་དཔེ་ཡག་པོ་བྱུང་སོང་། རོགས་པ་དཔེ་ཡག་པོ་བྱུང་སོང་། ནི་གཞན་དག་ལ་ཡོད། ཨོ་གཞན་པ་གང་དགོས་ཀྱི་ལས་མེད། ད་སྦྱིན་བདག་རྣམ་པ་ཚོ་དཀོན་མཆོག་གསུམ་སྦྱིན་བདག་གནང་བ་དེ་ཐུགས་རྗེ་ཆེ་མ་གཏོགས་ཞུ་ཡས་མེད། གཞན་པ་ནི་གལ་ཁོ་ཅི་ད་ང་ཚོ་གང་ཡིན་ས་ཤེས་ཡས་མེད། འདི་གི་ལྷག་བྱས་ནི་འདུག་རེད། ད་སྦྱིན་བདག་འཚོལ་དགོས་ཆགས་ཡས་དེ། ཨོ། ད་མིག་ད་ཁ་སང་ཚེ་ག་འདྲས་འདུག་ད་ལྟ། ད་ལྟ་མིག་དཔེ་ཡག་པོ་འདུག་ད་ནི་ད་མ་ཨེ་ད་དང་པོ་རེད། རྗེས་ལ་གཉིས་པ་འདི་ལ་ཡ་ད་སྤྱན་ཤེལ་འདྲ་བོ། ག་འདྲས་གནང་གི་ཡོད་ན་གང་ཤེས་མ་ནས་ཡ། ད་ནི་འདི་རེད་ཤག་ཐག་རིང་པོ་མཐོང་ཡ་འདི་རེད་ཤག་ད་སྔན་མ་ཡིན་ན་དེ་ཉེ་འགྲམ་ལ་དེ་མཐོང་གི་ཡོད། ད་ཉེ་འགྲམ་དེ་ཡང་ཡི་གེ་ཆུང་ཆུང་དེ་ཚོ། སྔན་མ་ཡིན་ན་ཡི་གེ་ཆུང་ཆུང་དེ་ཚོ་ད་སྦྱར་བསྡད་ཀྱི་འདུག་དེ་ཡང་ཡིན་ནའི་དེ་མཐོང་གི་འདུག་ད་དེ་འདྲ་ད་ག་ད་ཡིན་ནའི་སྨན་དེ་ཚོ་བླུགས་ཕར་ཚུར་བྱེད་དུས་ཙམ་པ་ལ་ཁོ་དྭངས་འགྲོ་རེད་ཟེར། ཨེམ་ཆི་ལགས་ཀྱིས་གསུང་གི་འདུག་ཨ། ད་དེ་མ་འོངས་པ་ཡག་པོ་ཆགས་མ་འགྲོ་བསམ་སོང་། ད་ནི་ཡག་པོ་འདུག་ད། ད་ལྟ་དཔེ་ཡག་པོ་མཐོང་གི་འདུག་ད་ལྟ་དཔེ་ཡག་པོ་མཐོང་གི་འདུག་ད། ད་ལེན་སི་གོང་འདི་ཡག་པོ་འདི་བླུགས་རོགས་ཡ། སྨན་དང་དེ་ཚོ་ཏག་ཏག་བླུགས་རོགས་ཨ། ད་སྨན་ཁོ་ག་ལེ་ག་ལེ་ཀི་ལེར་ཆགས་ཀྱི་རེད། གཙང་མ་ཆགས། སྨན་དེ་ཚོ་ད་ད་ལྟ་གསར་པ་གསར་རྐྱང་རེད་བ། ད་ལོ་རང་གཤག་བཅོས་བྱས་ནས་སླེབས་རྒྱུ་རེད་བ། དེ་གི་ཏིས་དེ་ཡོད་རེད། མིག་བདེ་བོ་མེད་རྒྱུ་འདྲ་བོ་དང་ཅིག་ཡོད་རེད། ད་དེ་སྨན་དེ་ཚོ་བླུགས་བླུགས་བླུགས་བྱས་རེད་བ། ཨ་ནི་དེ་དེ་ཆགས་འགྲོ། སེ་ཊལ་ཆགས་འགྲོ་རེད་བ། ཏག་ཏག་དཔེ་མི་སྲིད་ཡག་པོ་ཆགས་འགྲོ་རེད། ད་ཁ་སང་ཙིན་ད་མིག་ད་ལྟ་དཔེ་མི་སྲིད་ཡག་པོ་མཐོང་གི་རེད། ད་ཁ་སང་ཙིན་ནི་ད་བར་ད་ལྟ་བར་ད་དཀོན་མཆོག་གསུམ། ཞར་ཁོག་མིག་བལྟས་པ་ནང་བཞིན་རང་ཞིག་ད་ནག་ཁུང་གི་ནི་བར་དོན་སྐྱོ་ནང་བཞིན། ཡ་ཡ་ཡ། ཨ་འདི། ད་ངས་ཅོ་སྤེན་པ་ལ་འདུག་སྐད་ཤེས་ཧོ། སྨན་འདི་ཚོ་པུ་ར་བླུགས་ཡ་རེད་བ། ཨོ་རེད། སྨན་ད་འདི་ཚོ་ཏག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 ་བླུགས་ལོ། འདི་ཚོ་ཏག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 ་ལོ། འདི་མ་ཤེས་ད་ག་རེ། སྨན་ཟ་ཡ་ཡོད་ན་རེད། བཏུང་ཡ་ཡོད་ན་རེད། མིག་ལ་བླུགས་ཡ་ཡོད་ན་རེད། ཏག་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 བླུགས་ལོ། གདོང་པ་མ་བཀྲུས་ན་བས་ག་ཡི་མི་འདུག་བ། མིག་ལ་ཆུ་མ་ཕོག་བྱེད་དགོས་ད། རས་སོབ་སོབ་ཅིག་ཆུ་ལ་སྦངས། ཨ་ནི་འདུག་བྱེད་ལགས་འདུག་ཕྱིས་ད་བཏང་ལགས་འདུག་ཨ་ནི་ཕ་འདི་དེ་མ་ཆགས་བར་དུ་ལ། ཨ་ནི་རས་སོབ་སོབ་ཅིག་སྦངས། ཨ་ནི་ཕྱིས་ད་བཏང་སོང་ལགས་སོ། མ་ནི་ཡང་དེ་འདྲ་གསུངས་སོང་ད། ཨ་ནི་དེ་མ་བྱས་ཨོ་པ་རེ་ཤན་བཏང་ཚར་བའི་གཞུག་ལ་ང་ཚོ་ལ་མ་ཁྲིག་བྱས་ཨ་ནི། དེ་འདྲས་དེ་འདྲས་བྱེད་ཆོག་གི་མ་རེད་ནི་ཊི་ཝི་དེ་པོ་ར་བསྟན་སོང་། འོ་ད་དེ་བསྟན་དུས་ཙམ་པ་ད་བྱེད་མ་ཆོག་ཡ་དེ་པོ་ར་ཕ་གི་ནང་ལ་བྱེད་ག་འདྲས་བྱེད་དགོས་འདུག་ག་འདྲས་བྱེད་དགོས་མི་འདུག་དེ་པོ་ར་ཊི་ཝི་ནང་ལ་བསྟན་སོང་པོ་ར། འོ་ད་འདི་ནང་བཞིན་ལག་ལེན་བསྟར་ཡ་རེད་ཤག་ཞོགས་ཀས་གལ་སྲིད་ཡར་ལངས་ནས་གདོང་པ་བཀྲུས་པ་འདྲ་བྱས་ནས། གཟུགས་པོ་བཀྲུས་པ་འདྲ་བྱས་ནས་མགོ་ལ་ཡ་ཆུ་མ་ཕོག་བྱས་མིག་ལ་ཡ་འདི་མ་བྱས་བྱས་གཟུགས་པོ་བཀྲུས་པ་ན་ཞག་མ་15་གང་ལྟར་གཟུགས་པོ་མ་བཀྲུས་ལབ་སོང་ད། ཨ་ནི་གལ་སྲིད་ཞག་མ་15་རྗེས་ལ་བཀྲུས་པ་འདྲ་བྱས་ནས་མགོ་ལ་ཆུ་མ་ཕོག་བྱས། ཨ་ནི་གདོང་པ་བཀྲུས་པ་འདྲ་བྱས་ན་ཨ་ནི་རས་སོབ་སོབ་ཅིག་ཆུ་ལ་སྦངས། ཨ་ནི་འདུག་ཕྱིས་ད་བཏང་། ཨ་རེ་མ་ནི་ཨེམ་ཆི་ལགས་ཀྱིས་གསུངས་སོང་། ཊི་ཝི་ནང་ལ་བསྟན་སོང་། བ། པུ་ར་འགྲེལ་བཤད་རྒྱབ་མ་ནི་རྒྱབ་གནང་སོང་། དེ་ནང་བཞིན་གྱི་ད་ད་རིང་ཉི་མ་དང་པོ་རེད། ངས་འདི་ཊྲའི་བྱས་ཡིན། བྱེད་བྱེད་ཀྱི་ཡིན། ད་འདི་སོ་སོ་གི་མི་ཚེ་ཡིན་དུས་ཙམ་པ་ལ་བྱེད་ཀྱི་ཡིན། མ་ནི་ཡང་བྱེད་ཡ་ལབ་སོང་། བསྟན་ཡ་བསྟན་སོང་། ཊི་ཝི་ནང་ལ་བསྟན་སོང་། ཨོ། བསྟན་སོང་ར། ད་འདུག་དེ་ད་འདི་ལ་རྒྱུ་ཞིག་འདུག་འོ་དེ་ཕོ་ལོ་ཡག་པོ་བྱེད་དགོས་རེད་ད། ཨོ་ཨོ། ཨ་འོ་ཟ། ད་རེད་ཨོ། བསྟན་གྱི་འདུག་ཁོ་ར། འདི་ཆ་ལ་ཨ་ཅེ་ནོར་དབྱངས་ཀྱིས་དཔེ་མི་སྲིད་རོགས་པ་ཡག་པོ་བྱས་སོང་། ད་ནོར་དབྱངས་ད་ངས་ཀྱི་ར། མ་ཌོག་ཊར་ལ་སྐད་ཆ་བཤད་བྱས། འདི་ཤོད་ད། བའི་གཅིག་ལ་ཁྱོད་འགྲོ་རོགས། རྐུབ་བཀྱག་བཙུགས་ནས་ཤོད་ད། ཏིས། འཛིན་མ་འགྲོ་རྒྱུ་དང་དེ་ཚོ་འགྲེལ་བཤད་རྒྱག་ད་ཏིས། འཛིན་མ་ག་རེ་ལ་འགྲོ་ཡིན་ལ་ཡ་ད་ཡོད་ར། འཛིན་མ་ཏིས་འགྲེལ་བཤད་རྒྱག་ཧ་ལོ། ཧ་ལོ། བསྟན་འཛིན་དཔལ་ལྡན་ལགས། སྦྱིན་བདག་བསྟན་འཛིན་དཔལ་ལྡན་རོ། བསྟན་འཛིན་དཔལ་ལྡན་ལགས་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་ང་རང་ཡིན་ན་སྙིང་རྗེ་ང་རང་སྤུན་ཀྱག་ཅིག་རེད། འོ་ནས་ཁོ་ར་སྦྱིན་བདག་དེ་འདྲ་གནང་བ་འདི་གི་ཐུགས་རྗེ་ཆེ། སྙིང་ཐག་པ་ནས་ཐུགས་རྗེ་ཆེ། ག་ལ་ན་ཅོ་སྤེན་པ་ལ་ད་ང་རང་བྱེད་དགོས་བསམ་ན་ང་རང་སྐྱོ་བོ་རེད། ང་རང་གལ་བྱེད་ཐུབ་ཡ་གལ་དགོས་མེད། ང་རང་སྐྱེ་དམན་སྤུ་གུ་པོ་ར་གསོ་དགོས་རེད། ད་བསྟན་འཛིན་དཔལ་ལྡན་རང་སྦྱིན་བདག་གནང་བ་དང་དངོས་གནས་ཁོ་རང་ངའི་ཅོ་ཅོ་མིག་ཡག་པོ་ཅིག་ཆགས་སོང་། ད་ང་རང་ཡང་སེམས་པ་དཔེ་སྐྱིད་པོ་ར་བྱུང་། ཨ་ནི་དང་པོ་ཕྱིན་ཡིན་སྨན་ཁང་ལ་འགྲོ་བྱས། ད་ཅོ་ཅོ་ཁོ་རང་ལ་སྨན་ཁང་ཅེག་ཨབ་བྱས། སྨན་ཁང་ནང་ལ་ཡང་སླེབས་དུས་ཙམ་ཞེད་ཞེད་མཁན་རོ་ཅིག་རེད་ཡ། དང་པོ་སླེབས་དུས། ད་འདི་སྒང་ལ་ང་རང་སློབ་སྦྱོང་ནི་མེད་རོ། སློབ་སྦྱོང་ནི་མེད་ན་སུན་ཚོ་གིས་གཅིག་ཡར་རྒྱུག་མར་རྒྱུག་ལབ་ཡོད་དུས་རོ། འགྲོ་མ་ཤེས་དངངས་སྐྲག་དངངས་སྐྲག་ར་སྐྱེ་ཡོང་སྨན་ཁང་ལ། དངངས་སྐྲག་ར་སྐྱེ་ཞེད་སྣང་རོ་བྱེད་སྙིང་རྗེ། ད་ག་རི་གི་ངའི་ག་རི་བརླག་རྒྱུ་ཟེར་རོ་རོགས་པ་རྗེས་ལ་གནམ་ག་བ། སྙིང་རྗེ་ཁོ་རང་གིས་དཔེ་ཡག་པོ་རོགས་པ་བྱས་སོང་། དངོས་གནས་ཁོ་རང་ང་རང་གནམ་ག་བ་སྙིང་ཐག་པ་ནས་ཐུགས་རྗེ་གནང་། དངོས་གནས་ཁོ་རང་འདི་སྔོན་ལ་འགྲོ་ཤག་རོ། སྙིང་རྗེ་ག་རེ་ཅིག་ཁྲིད་འགྲོ་ཡིན་ལ་ཟེར་རོ། ཁོ་རང་སྨན་ཁང་ཏག་ཏག་སྐྱེལ་སྨན་ཁང་ལ་རོགས་པ་ཡོད་ཡག་པོ་བྱས་སོང་། དངོས་གནས་ཁོ་རང་དགོང་དག་འདི་འདྲའི་མཚན་འདི་འདྲ་ལ་འགོར་སོང་། མཚན་འདི་འདྲ་པོ་ཁོ་ཡིས་ཏག་ཏག་ཁོ་རང་བཀྱགས་སོང་དེ་ནང་ལ། སྨན་ཁང་ལ་ད་གང་ལ་ཅོ་སྤེན་པ་ལ་དང་པོ་ཡར་ཨེཌ་མིཊ་བྱེད་དགོས་འདུག་ཨེཌ་མིཊ་བྱེད་དུས་ནོར་དབྱངས་ཀྱིས་པོ་ར་ཕོན་བཏང་ནས་མ་ག་ལ་ལབ་ཚར་ཤག་པོ་ར། ཨོ་མ་ག་སླེབས་པ་དང་ཀའུན་ཊར་སླེབས་པ་དང་སྤེན་པ་ལ་ལབ་སོང་འདི་ན་སུན་ཚོ་གིས་སྤེན་པ་ལ་ཟེར་བ་དཔེ་ལས་སླ་པོ་ཟེར་ཡ་ཤོག་གུ་སྤྲད་ཡིན་པ། ཤོག་གུ་སྤྲད་ཕ་ར་ཕ་ར་ཤོག་གུ་སྤྲད་འདི་ཕྱིན་ཕོམ་པེ་ཤ་སྤྲད་དགོས་འདུག་ར། པེ་ཤ་སྤྲད་350་སྤྲད་དགོས། འདི་སྤྲད་རྫི་པོ་བྱས་པ་དང་རང་དེ་སེ་ཀེན་ཌ་ཕོ་ལོར་ལ་རྒྱུགས་ལེ། སེ་ཀེན་ཌ་ཕོ་ལོར་འགྲོ་བ་དང་ར་བ་ཡང་ག་རེ་ཡང་ཅིག་མང་པོ་བཟོ་དགོས། སི་ཀེ་ནིང་བྱེད་དགོས་ལབ་འདུག་ཁྲག་བི་པི་ཅེག་བྱེད་དགོས་འདུག་ཡང་སྨན་ཁང་སླེབས་རོགས་ཡང་བི་པི་ཏིས་འཕར་དེ། ཨོ་བི་པི་ཏིས་འཕར་བི་པི་ཁོ་རང་ལ་ཡང་ཏིས་འགོར། ཡང་མ་ཕྱི་རོགས་བི་པི་དེ་ཁ་ལ་ན་ནར་སི་གི་ཁ་ལ་སོང་ན་ཁོ་རང་རོགས་ཞེད་སྣང་འདྲ་བོ་བྱེད་ཀྱི་འདུག་ས། ཞེད་སྣང་དེ་མ་ཆགས་ན་བི་པི་མར་ཆག་ས་རེད་ལབ་ཁོ་རང་ཞེད་སྣང་བྱེད་ཀྱི་འདུག་ས། ཁོ་ཚོ་ཊི་ཝི་ནང་པོ་ར་ཧ་གོ་འདུག་ཡ། ཡང་མ་ཕྱིན་ན་ཧ་གོ་ཞེད་སྣང་འདྲ་བོ་བྱེད་ན་སྨན་སྤྲད། ཡང་སྨན་ཅིག་སྤྲད་སོང་ཡང་ཆུ་ཚོད་ཕྱེད་ཀ་བཀག་སོང་། ཡང་རྗེས་ལ་ཅེག་བྱས་ཟེར་བ། ཨ་ནི་འདིའི་ཤུལ་ལ་ཨ་ནི་ཏག་ཏག་ཁོ་རང་ག་ལ་བར་གཤག་བཅོས་ཕ་ར་ཕར་བྱས་ཡིན་ས། འགྲིག་ཤག་བི་པི་ནོར་མལ་ཆགས་འདུག་ཕ་ར་ཕར་བྱས་ཡིན་ལབ་ཟེར་བ། ཨ་ནི་ཁོ་རང་ཡར་གཤག་བཅོས་བྱེད་ག་ཡར་ཁྲིད་སོང་། ང་ཚོ་ནི་ཡར་བཏང་གི་མི་འདུག་བཏང་མ་སོང་ར་ང་ཚོ་ཝེ་ཊིང་ཁ་ས་ཝེ་ཊིང་རུམ་ལ་བཞག་བཞག་བཞག་ནས་རྗེས་ལ་ཆུ་ཚོད་ཕྱེད་ཀ་རྗེས་ལ་སླེབས་སོང་། ཨ་ནི་ཁོ་རང་མར་ཐོན་སླེབས་སོང་། ཌོག་ཊར་སྐྱ་ཀ་སླེབས་སོང་། ང་ཚོ་ལེན་ག་འགྲོ་དུས་མཐོང་གི་འདུག་ལ་དཔེ་ཡག་པོ་ཆགས་ཤག་མིག་མདུན་དུ་དཔེ་ཡག་པོ་མཐོང་གི་འདུག་ས། ང་རང་སེམས་པ་སྐྱིད་པོ་ར་བྱུང་ཟེར། ག་གང་ཡིན་རུང་ནམ་རྒྱུན་མཐོང་གི་མེད་རོ། ད་གཤག་བཅོས་ཀྱི་གོང་ཆེན་པོ་སྤྲད་རེད། སྦྱིན་བདག་ཡོང་ན་ཁོ་ར་གོང་ཆེན་པོ་སྤྲད་རོ་ཡ། འགྲོ་སོང་མང་པོ་འགྲོ། ང་རང་ལ་བཏང་ན་བཏང་ཡ་མེད་རོ། མིག་འདུག་མཐོང་གི་འདུག་ལ་རོ། ང་ནི་སེམས་པ་སྙིང་སང་འགྲོ་བྱེད་ཟེར་ཡ། ག་ཡ་གང་ཡིན་རོ་བྱེད། ད་ག་ལ་བར་ད་སྐད་ཕ་མ་གཅིག་གི་སྤུན་ཀྱག་རོ་བ་ད། གང་ན་འདུག་ན་ཕ་མ་གཅིག་སྤུན་ཀྱག་རེད། ག་ཅིག་ན་བྱེད་དགོས་བྱེད་ཀྱི་རོ་བ་ད། སྦྱིན་བདག་འདི་འདྲ་རོགས་པ་བྱེད་དུས་ང་ནི་འོ་ན་ཁོ་ར་ག་ཡ་གང་ཡིན་རོ་བྱེད། ལམ་སང་ངས་ཅོ་ཅོ་ལ་ཕོན་བཏང་སོང་། ཅོ་ཅོ་ལ་ཕོན་བཏང་ནས་ཕྱིན་ན་དཔེ་དཔེ་སྐྱིད་པོ་བྱུང་ཟེར་ཡ། དེ་འདྲའི་འདྲ་བོ་བྱས། ཨ་ནི་ངེད་ཀྱི་ང་ཌོག་ཊར་ལ་ཡིན་པ། ཌོག་ཊར་ལ་དུས་སྐུ་ཅིག་ཡིན་ད། ང་དེ་རིང་དགོང་དག་དགོང་དག་མ་གཏོགས་འགོར་གི་རེད་ལ། ཌོག་ཊར་གིས་ཨ་འགོར་གི་རེད་ཟེར། དེ་རིང་འགྲོ་ཡ་མེད་རེད། སང་ཉིན་རྒྱུགས་ཟེར། སང་ཉིན་རྒྱུགས་ལ་ཟེར། ཨ་སྐུ་ཅིག་ཌོག་ཊར་ལ་ཡིན་པ། ཌོག་ཊར་ལ། སང་ཉིན་སྐུ་ཅིག་ང་དེ་རིང་དགོང་དག་བཏང་རོགས་ཞུ་ད་ལ་ཡིན་པ། ཌོག་ཊར་ཡོད་མ་རེད་འགྲོ་ལ་ཟེར་ཡ། ད་ཨུ་ཚུགས་རྒྱག་ཡིན། རྗེས་ལ་ཨུ་ཚུགས་རྒྱག་དུས་སྙིང་རྗེ། ཨ་ནི་དགོང་དག་མཚན་གྱི་ཆུ་ཚོད་6་པ་ལ་ཤོག་ཟེར་བ། ཨ་ནི་ངས་མིག་པུ་ར་ཅེག་ཨབ་བྱས། ག་འདྲས་འདུག་ག་འདྲས་འདུག་པུ་ར་འགྲེལ་བཤད་རྒྱག་ནས་ངས་བཏང་དགོས་ལ་ཟེར། ཨ་ནི་འོ་འདི་ལ་ཡིན་པ། ཌོག་ཊར་ནི་འོ་ཐུགས་རྗེ་གནང་ལ་ཡིན་ཌོག་ཊར་ལ། ད་ནི་དགོང་དག་པུ་ར་ཅེག་ཨབ་བྱས། ཆུ་ཚོད་6་ཕྱེད་ཀ་ལ་ཕ་ནས་ཐུག་ཐོན་ལས་སྨན་ཁང་ནས། མིག་པའི་འོ་ནས་ཁོ་ར། འོ་ན་ཁོ་ར་དཔེ་སི་སང་འགྲོ་མཐོང་རོགས། ང་ག་ཡི་གང་ཡི་འགྲོ་ཅི། ཚེ་ཁ་ལ་བ་ཆུ་ཚོད་5་པ་ཟིན་མ་འགྲོ་ཡིན་པ། ས་ར་ལ་འགྲོ་དུས་ཁ་ལག་ཟ་ག་འགྲོ་ཡིན། ཆུ་ཚོད་ཉིན་གུང་ཁ་ལག་ཟ་ག་འགྲོ་ཡིན་པ། ཁ་ལག་ཟ་ཨོ་ཊོ་ནམ་བར་དུ་ལྟ་གི་འདུག་ཨོ་ཊོ་ནམ་བར་པུ་ར་ལབ་གི་འདུག་བས། ཏིག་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 ལབ་གི་འདུག་རོགས། ང་ནི་ག་ཡི་གང་འགྲོ་ཅིག་འདུག་ཡ། ད་མཐོང་གི་འདུག་ཡ། ཨོ་ཨ་ནི་སེམས་པ་སྐྱིད་པོ་རུ་བྱུང་ཟེར་བ། སྦྱིན་བདག་རྣམ་པར་ཐུགས་རྗེ་གནང་། རེད་རེད། ད་འདི་རེད། ད་ལྟ་བའི་ཁོ་རང་ད་ཅོ་ཅོ་བྱས་ལ་འདུག་མ་མེ་སོ་འགྲོ་ར་བ། ད་ཁོ་པུ་ར་མིག་གིས་མཐོང་ཡོད་རེད། སྐད་ཆ་བཤད་རྒྱུ་དང་ད་ཅེག་ཨབ་བྱེད་རྒྱུ་དང་ཆ་ཚང་ཅིག་ཁོ་རང་གིས་བྱེད་དེ་ར་བ། འོ་འདི་རེད། ད་བའི་ཁོ་རང་ད་ལོས་དགའ་ར་བ། ཕ་མ་གཅིག་སྤུན་ཀྱག་ར་བ། ང་ཚོ་ཡིན་ན་དཔེ་བརྙན་ཐུང་བཟོ་མཁན་ཡིན་ན་དཔེ་མི་སྲིད་དགའ་གི་འདུག་ད་ཕལ་ཆེར་སྦྱིན་བདག་དེ་དཔེ་མི་སྲིད་དགའ་གི་ར་བ། འོ་འདི་ག་ནི་སྦྱིན་བདག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལ་ནི་ཞུ་ཡ་ཡིན། བསྟན་འཛིན་དཔལ་ལྡན་རི་ཀོན་ནས་ཡིན་པས། ཐུགས་རྗེ་ཆེ་གནང་ལ་ནི་ཞུ་ཡ་ཡིན་ར་བ། ད་འདི་འདྲའི་འདྲ་བོ་ཞིག་རེད། ད་ངོ་ཅོ་སྤེན་པ་དམིགས་བསལ་ཅིག་ཞུ་ཡ་ཡོད་པས་ད། ག་ལ་བ་ད། ཅིག་ལབ་འདོད་ད། ད་ཉིན་ཅན་ཡང་ག་རེ་ཡང་ད་རེས་3:31་ལ་ཡང་དགོང་ཡང་ནེག་སི་ཡང་ནེག་སི་3:31་རང་ཤོག་ལ། 3:31་ལས། 3:31་ད་ཉི་མ་ཁེལ་གི་འདུག་ད་ཉི་མ་ལ་ཡོད་ན། ད་ཉི་མ། ཡོད་རེད། ཨ་ལས། ཡོད་རེད། འདི་ད་ཁྱེད་རང་ཚོ། ཤོག་ལ། ཁོང་ཚོ་ཏ་རིག་རུ་ལྟ་ཟེར་བ། ཕོན་བཏང་། ཕོན་བཏང་ཡིན་ན་ཨ་ནོ་ཨ་ནོ་ལ་སྐད་ཆ་ཞིག་དྲིས་རོགས། ཕོན་བཏང་ཡོད་རེད་ལབ་ན་ཨ་ནི་འགྲོ་སོང་འགྲིག་གོ། ཚར་གཅིག་མ་འགྲོ་མི་འདུག་ད། ཚར་གཅིག་ཨ་ནི་འགྲིག་གི་འདུག་འོ་འདི་རེད། ལགས་སོ། ཨ་ནི་བིལ་ནི་ཆ་ཚང་ཞིག་ཉིད་ཀྱི་དེ། བའི་ཁོ་རང་གི་ཆ་ཚང་ཁྱི་ལས་ཤག་འདི་ན་ཤི་ཉིད་ཆ་ཚང་ཞིག་བརྙན་ཐུང་ནང་ངས་འདུག་འགྲེལ་བཤད་སྐྱོན་བཞག་ཡིན་ལ་ནི་ཞུ་ཡ་ཡིན། ཨ་ཡ་ཡ། ད་ཁྱོད་ད་ང་ཚོ་ད་ལས་ཀ་བྱེད་ཡོད་དེ་རོ། ང་རང་ཚོ་གི་ད་དཔེ་མི་སྲིད་འདི་བྱུང་ད་སག་སེ་སི་ལབ་རེད་ཨིན་ཇི་ལ་རོ། ང་རང་ཚོ་ལབ་ན་ད་ག་ལབ་རེད་ད་བོད་པའི་ཐོག་ལབ་ན། དཀའ་ལས་རྒྱག་ལམ་འགྲོ་འབྲས་བུ། ཚང་མ་ཅིག་ང་ཚོ་ཚང་མ་ལ་ང་ཚོ་དོན་ཡོད་རེད་ད། མ་རེད། རོ། འོ་དེ་ད་ཁྱེད་རང་མིག་མེད་ན། གལ་ཆེ་ཤོས་དེ་གཟུགས་པོ་ནང་ལ་མིག་རོ། མ་རེད། རྐང་པ་དང་ལག་པ་འདྲ་བོ་ཅིག་མེད་པ་འདྲ་ཅིག་ན་པའི་ག་ཀུ་ཅིག་མེད་རོ། མིག་མེད་ན་མཐོང་གི་མ་རེད་ད། མེད་འདི་རོ། སྡུག་ཤོས་འདི་རོ། རོ། རྐང་པ་འདྲ་བོ་ཅིག་མེད་པ་འདྲ་ཅིག་ན་རྐང་པ་དེ་ཨུ་རི་འདྲ་བོ་ཅིག་ཡིན་པ་ཅིག་དེ་གོམ་པ་མགོ་པོ་སྒུར་བྱས་དུས་འགྲོ་ཡ་ཡོད་རོ། མིག་མེད་ན་ཁྱོད་ར་འགྲོ་ཡ་གོ་ར་ཡོད་མ་རོ། ད་མིག་གཤག་བཅོས་ཕྱིན་དཔེ་མི་སྲིད་ཡག་པོ་བྱུང་སོང་། ཡ་ཡ་ཨ་ནི། ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་རོ། ཨ་ནི་སྦྱིན་བདག་ཚང་མ་ལ་རོ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལ་ནི་ཞུ་ཡ་ཡིན། ཨ་ནི་ད་རིང་གི་བརྙན་ཐུང་འདི་འདི་ག་རང་མཚམས་བཞག་གི་ཡིན། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཆོག་ལ་ནི་ཞུ་ཡ་ཡིན། ཨ་ནི་མ་རེད་ད་འདི་རང་རོ། ད་དམིགས་བསལ་ཞུ་ཡ། ཡ་ཡ་ལེ་ཤོ་ཡ། ཨ་ལེ་ལེ། ཨ་ནི་དཔེ་མི་སྲིད་དགའ་བོ་བྱུང་སོང་ཡ། ཅོ་ཅོ་ང་རང་ཡིན་ད་ང་རང་ག་ར་ང་རང་གི་ངའི་ཁྱོ་ག་གི་སྤུན་ཀྱག་དུ་རོ་ཡ། ང་རང་སྤུན་ཀྱག་དུ་རེད། ཨ་ནི་ཅོ་ཅོ་དང་ཨ་ཅེ་མི་དང་ཅོ་ཅོ་ཁོ་རང་ནི་དཀའ་ལས་བརྒྱབ་ནི་གང་ཙམ་ལ་མི་ལ་རོགས་པ་བྱེད་ད་ལ་ནི་དཀའ་ལས་བརྒྱབ་ནི་ནི་རེད། ཨ་ནི་ང་རང་ཡི་དཔེ་མི་སྲིད་དགའ་བོ་བྱུང་སོང་རོ་ཡ། ཨ་ནི་ང་རང་སྙིང་ཐག་པ་ནས་རོགས་པ་བྱེད་པ་དང་ང་རང་ཡི་དཔེ་མི་སྲིད་དགའ་བོ་བྱུང་། ཐུགས་རྗེ་གནང་བཀའ་དྲིན་ཆེ། ཨ་ནི་གང་ཙམ་ཙམ་ནི་རོགས་པ་བྱེད་གནང་རོགས་བྱེད་ཅོ་ཅོ་ལ་སྐུ། འོ་འདི་རང་ཡིན། འདི་ང་རང་ཡི་དཔེ་མི་སྲིད་གང་བྱུང་། ཨ་ནི་ཨ་ཅེ་མི་དང་ཅོ་ཅོ་གི་རོགས་པ་བྱེད་པ་དང་ང་རང་ཡི་དཔེ་མི་སྲིད་གང་བྱུང་། ཅོ་ཅོ་ཁོ་རང་གི་རོགས་པ་བྱེད་པ་དང་ང་རང་ཡི་དཔེ་མི་སྲིད་གང་བྱུང་། ཐུགས་རྗེ་གནང་བཀའ་དྲིན་ཆེ། ཡ་ཡ། ད་འདི་བིལ་འདི་ཚོ་དང་དེབ་འདི་ཚོ་ཆ་ཚང་ཡག་པོ་ཞིག་ཉར་ལོ། ད་ལྟ་ཉར་དེ་འདི་ཚོ་འདི་མ་བྱེད་ཌི་སི་ཊྲོའི་མ་བྱེད་ལོ། གཡུག་འདི་འདྲ་མ་བྱེད། ཡ། ཅ་ག་དེ་ནི་ཉར་དེ་ལོ། འོ་འདི་བྱེད། ཡ་ཡ་ཨ་ནི་ཅོ་སྤེན་པ། ད་ངས་དེ། འགྲིག་སོང་ད་ང་ཚོ་ལས་ཀ་དོན་དག་འགྲུབ་སོང་། དཔེ་ཡག་པོ་བྱུང་སོང་། ད་གཞས་ཤིག་བཏང་ད་ད། ད་ལགས་གཞས་ཤིག་བཏང་ཡ་འདི་མ་བྱེད་ཡ་ད་དེ་སྐྱིད་པོ་བྱུང་། རེད་བ་ཡ་ང་ཚོ་ལས་ཀ་བྱེད་ནི་རེད་བ་ཡ། ང་ཚོ་ཚང་མ་ཕ་རུབ་བུ་རུབ་བྱེད་ནི་ཡ་བྱེད་མ་བྱེད་བྱེད་དོན་དག་འགྲུབ་རེད་བ་ཡ། ད་སྐྱིད་པོ་བྱུང་དུས་ང་ཚོ་ཆ་ལ་གཞས་ཤིག་བཏང་ཅོ་སྤེན་པ་བཏང་ངས་བཏང་རོགས་བྱུང་ཆ་ལ། ད་ག་བ་ག་ད་ཕོ་ཅི་པ་ཡི་ལ་གཞས་མེད་གོ་རེད་གཞས་ཧིན་དི་གཞས་ཧིན་དི་གཞས་རྙིང་པ་ཞིག་བཏང་ཡ། ད་དེ་འདྲ་མ་ལས་གཅིག་པ་གཅིག་ཉན་ང་ཚོ་མཁས་པ་བཅས་ཡོད་མ་ད། གཞས་གཅིག་བཏང་ཡ་ད་སྐྱིད་པོ་འདུག་བ་ད་རིང་ཁྱོད་མིག་གཤག་བཅོས་ཚར་བྱས་ནས། ལོ། ཚིག་གཅིག་གཉིས་ཤིག་བཏང་དེ། ཚིག་གཅིག་གཉིས་ཤིག་བཏང་དེ། མང་པོ་བཏང་མ་ཚིག་གཅིག་གཉིས་ཤིག་བཏང་དེ། ཁྱེད་རང་ག་གཞས་ག་རེ་ཤེས་ཀྱི་འོ་དེ་ཚིག་གཅིག་གཉིས་ཤིག་བཏང་དེ། ཤེས་ཤེས་མེད། ད་མོ་བེལ་མང་པོ་ལྟ་བ་རོ་གཞས་གཅིག་གཉིས་གཞས་རྙིང་པ་འདི་འདྲ་ཡོད་ར་སྔོན་མ་དམག་སྒར་འདི་འདུག་བ། ཚིག་གཅིག་གཉིས་ཤིག་བཏང་དེ་ང་ཚོ་སྐྱིད་པོ་འདུག་བ་ད་ད་རིང་། འོ་ནས་ལ། གནམ་གཤིས་སྐྱིད་པོ་འདུག་དེ་ཨ་ནི་ཁྱེད་རང་སག་སེས་ཆགས་རེད། མིག་གཤག་བཅོས་ཡག་པོ་བྱུང་རེད་རོ། སྦྱིན་བདག་རག་རེད་ང་ཚོ་ཚང་མ་སྐྱིད་པོ་འདུག་ད་རིང་། མ་རེད། ད་དྲན་པའི་ཟེར་དུ་ཡ། གཞས་གཅིག་དྲན་པའི་ཟེར་ཡ་ཡིན་ནི་མ་གཅིག་ད་ང་སྟོང་པ་བཏང་ཡ་བས་དེ་ནི་མ། གཞས་གཅིག་དྲན་པའི་ཟེར་རོ་ཨ་ནི་གཞས་གཅིག་བཏང་རོ་ཨ་ནི་ང་ཚོ་འདི་ག་རང་ལ་ནི་མཚམས་བཞག་ཨ་ནི། འགྲོ་ཤོག་ཉ། ཉི་མ་ཉི་མ་གཞས། ར་ཤི་ཀ་པུར་གཞས་མི་ཐུན་ཅཀ་ར་བར་ཏི་གཞས་ག་རེ་ཡོད། ཨ་མིད་བ་ཅན་གཞས་ག་རེ་ཡོད་ཅིག་བཏང་དེ་ཡ། ཅིག་ད་བཏང་དེ་ཡ་ནི་མ་བརྗེད། མང་པོ་བཏང་མོ་ཚིག་གཉིས་གསུམ་ཞིག་བཏང་ད། ཡིན་ད། ཁྱོད་བཏང་། ཁྱོད་བཏང་གི་རེད་བ། དེ་ཁྱོད་ཆ་ལ་ངེད་ཀྱིས་བཏང་རོགས་བྱེད། ངས་བཏང་རྒྱུ་ལས་ཤེས་མ་རེད་ཡང་། ཡ་ཡ་ཡ་ང་ཡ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 ། ཡ་ཡ་ཡ་ད་ང་ཤེས་ཀྱི་མེད་དེ་ཅོ་སྤེན་པར་བཏང་ཡ། ཡིན་ད་སྤེན་པར་བཏང་ཡ། ཡིན་ད། One, two, three. ཅོ་སྤེན་པར་བཏང་ད། དྲན་པའི་སོ་ན་སོས་ལ། ལོ། གཞས་གཅིག་བཏང་རོགས་འདི་ག་རང་ཙམ་ཤོག་का सफर है ये कैसा सफर, कोई समझा नहीं, कोई जाना नहीं। है ये कैसी डगर, डरते हैं सब मगर, कोई समझा नहीं, कोई जाना नहीं। जिंदगी का सफर है ये कैसे सफर। ཨོ་ད་དེ་སྨན་ཁང་དེ་སླེབས་སོང་། སྨན་ཁང་སུ་སྨན་ཁང་དེ་མིག་གཤག་བཅོས་སུ་སྨན་ཁང་སླེབས་སོང་། ཅོ་ཅོ་ཕར་སྒེར་འགྲམ་དེ་འདུག་ཨ། ད་ང་འགྲོ་དེ་སྨན་ཁང་རྩ་ནས་འགྲོ་དེ་སྨན་ཁང་འདི་རེད་ལགས་སོ། སྨན་ཁང་རྩ་ལ་ཌོལ་ཕིན་ལབ་ཅིག་འདུག་ཌོལ་ཕིན་ལབ་ཅིག་ཧ་མ་གོ་ན་ཌོལ་ཕིན་ལབ་ཅིག་འདུག་ཨོ་ད་དེ་མིག་གཤག་བཅོས་བྱེད་ས་ནང་ལོགས་ལ་ཡོད། མིག་གཤག་བཅོས་བྱེད་ས་ཞིག་འདུག་དེ་ལས་མིག་ལེན་སི་ལྟ་དགོས་འདུག་ལེན་སི་ལྟ་དེ་ཡོད། འོ་འདིར་ལེན་སི་པུ་ར་ལྟ་ཚར་ཡིན། ད་དེ་ཝེ་ཊིང་རུམ་ལ་བསྡད་དེ་བསྡད་ལགས་སོ། ཝེ་ཊིང་རུམ་ལ་བསྡད་དེ་ཡོད། ཅོ་ཅོ་དེ་ད་དེ་ནང་སླེབས་དེ་ད་ག་རི་ནང་ལ་ཡོད། དེ་ག་རི་ནང་དེ་ཅོ་ཅོ་ཁོ་ར་བསྡད་འདུག་འདུག་ནང་ན་རྒྱ་ལེན་པ་ནང་ན་རྒྱ་ཡོད་ཡ་ཡ། ཨོ་ད་སྨན་ཁང་ནས་ཚུར་ཐོན་ཡོད་ཨ། སྨན་ཁང་ནས་ད་ལམ་ཁ་ལམ་ཁ་ལ་འགྲོ་དེ་ལམ་ཁ་ལ། མེ་སོར་ཁོ་ར་རེད། འདི་མེ་སོར་ཁོ་ར་རེད། མེ་སོར་ཌབ་བལ་རོཌ་རོ། ཌབ་བལ་རོཌ། ད་ཕལ་ཆེར་ཆུ་ཚོད་6:30། 6:30 རེད་འདུག 6:30། ད་འདི་ས་རིམ་ངན་འགྲོ་འདུག 6:30 རེད་ཤག 6:30 ནས་ད་ཚུར་ཐོན་ཡོང་ཡོད།